བྲག་ཕུག་ཆུང་ཆུང་འདུག་ག་ཕུག་པ། བྲག་ཕུག་ཆུང་ཆུང་དེ་ལ་རྫུ་འཕྲུལ་ཕུག་ཞུ་གི་འདུག་རྫུ་འཕྲུལ་ཕུག་ད་དགེ་སློང་ནམ་མཁའི་སྙིང་པོ་དང་གུ་རུ་རིན་པོ་ཆེ་སྔ་མོ་དང་པོ་དེ་ན་སྒྲུབ་པ་སྐྱོན་བཞུགས་དུས་ཁོ་རང་གཉིས་མར་ཕེབས་བྱས་ནས་བཞུགས་ཁྲི་འདིའི་ཁ་ལ་ཉི་མ་སྒྲོན་བཞུགས་པ་ཡིན་ཟེར། ཉི་མ་སྒྲོན་བཞུགས་དུས་ཁོ་རང་གཉིས་སྤྲུལ་པ་སྟོན་འདུག་ག་ཨོ་རྒྱན་རིན་པོ་ཆེ་ཞོགས་གཡས་ངོས་སུ་བཞུགས། ཁོང་གིས་དབུ་རྒྱན་པས་དེ་ནས་ཡར་བཙུགས་པ་ཡིན། རྟགས་སེར་པོ་བརྒྱབ་པ་དེ། དགེ་སློང་ནམ་མཁའི་སྙིང་པོ་ཞོགས་གཡོན་ངོས་སུ་བཞུགས། ཁོང་གིས་དབུ་དེ་ནས་ཕར་བཙུགས་པ་ཡིན། གྲུབ་རྟགས་ཞེས་བྱས་ནས་ཀྱི་བཙུགས་འདུག་ག་བཞུགས་ཁྲི་འདི་མེ་ཏོག་པདྨ་རང་བྱོན་ཡིན། གུ་རུ་རིན་པོ་ཆེའི་ཁྲི་མེ་ཏོག་པདྨ་རང་བྱོན། ལགས་སོ། ལྕགས་ཕོ་བྱི་ནང་གུ་རུ་རིན་པོ་ཆེའི་མཚམས་ལ་ལོ་བདུན་ནི་ཟླ་བ་བདུན་ཉི་མ་བདུན་སྒྲུབ་པ་སྐྱོན་གྱི་གུ་རུ་རིན་པོ་ཆེ་ཁོང་རེད། གུ་རུ་མཚོ་སྐྱེས་རྡོ་རྗེ། དགོན་པ་དེ་འདི་ལྡེབས་རིས་འདུག་ག་དེ་ག་ཚང་མ་ལ་གུ་རུ་རིན་པོ་ཆེ་གི་སློབ་མ་རྗེ་འབངས་25་རེད། རྗེ་འབངས་25། ལགས་སོ། དེ་ག་ཚང་མ་ལ་གུ་རུ་རིན་པོ་ཆེ་དགེ་ཕྲུག་རེད། ལགས་སོ། དེའི་ནང་ནས་ཁོང་གི་སློབ་མ་ཁྱད་དུ་འཕགས་པ་ཡིན། ནམ་མཁའི་སྙིང་པོ་བླ་མ་ཁོང་རེད། གང་གི་ཉི་མའི་ཟེར་འདུག་ག་ལགས་སོ་ལགས་སོ། བླ་མ་ཁོང་དེ་ནས་ཕར་ཉི་མའི་ཟེར་ཕེབས་འདུག་ག་ལགས་སོ། ནམ་མཁའི་སྙིང་པོ་ཉི་མའི་ཟེར་ལ་ཆིབས། སངས་རྒྱས་ཡེ་ཤེས་དགྲ་ལ་ཕུར་པ་གཏིབས། བཀའ་ཐང་འདུས་པའི་ནང་ལ་ཡོད་རེད། ད་ལྷོ་བྲག་མཁར་ཆུ་གུ་རུའི་ཐུགས་ཀྱི་གནས་ཡིན་ཟེར་དུས། ཨ་མ་ཏིག་ཏིག་སྒྲུབ་ཕུག་འདི་རེད་ད། ལགས་སོ། ལོ་ངོ་1200་ལྷག་ལོ་རྒྱུས་ཡོད་སྒྲུབ་ཕུག་འདི། ལགས་སོ། ད་ང་ཚོ་སྒྲུབ་ཕུག་སྒོ་དེ་ཡར་འཛུལ་ཕྱིན་པ་ཙམ་གྱིས་སོ་སོའི་སེམས་ནང་གུ་རུ་རིན་པོ་ཆེ་དད་པ་ཡག་པོ་བྱས་ན་སོ་སོ་ཚེ་ཕྱི་མ་དེ་ངན་སོང་མྱོང་མ་དགོས་པ་ཡིན། གཟིགས་ད་གཙོ་བོ་ང་ཚོ་དད་པ་རེད། ལགས་སོ། ད་ཁྱེད་རང་ཚོ་སྒོ་དེ་ཡར་འཛུལ་འགྲོ་དུས་མ་ནམ་མཁའི་མཐའ་དང་མཉམ་པའི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཆེད་དུ་མ་ཎི་དང་བཛྲ་གུ་རུ་ཚིག་རེ་ཚོ་བགྲངས། ཚིག་གཅིག་བགྲངས་སྟོང་ཕྲག་གཅིག་ཕན་འགྲོ་གི་ཡོད་ཟེར་གྱི་འདུག་སྒྲུབ་ཕུག་འདི་དང་གུ་རུ་རིན་པོ་ཆེའི་མཚམས་ལ་ལོ་བདུན་ནི་ཟླ་བ་བདུན་ནི་ཉི་མ་བདུན་སྒྲུབ་པ་སྐྱོན་བཞུགས་པ་ཡིན་ཟེར། ཁོང་འདི་ན་སྒྲུབ་པ་སྐྱོན་བཞུགས་དུས་ལྷ་འདྲེ་མི་སུ་གཅིག་གིས་ཁོང་དེར་ཡོད་པ་ཧ་གོ་གི་མེད་ཟེར་གྱི་འདུག་ལྷ་འདྲེ་མི་སུ་གཅིག་གིས་ཧ་གོ་གི་མེད་ཟེར། ད་ལྟ་ཁྱེད་རང་ཚོ་དགོན་པ་མཆོད་མཇལ་ཞུས་ཚར་བ། དགོན་པ་ནས་མར་བབས་དེའི་གཤམ་དེ་ལྷ་ཁང་སུ་གྲོང་ཚོའི་གི་དེ་དགོན་པ་རྩ་ཆེན་པོ་གཅིག་མཇལ་ཡོད་རེད། ད་ནི་མ་ལིང་མཇལ་ཁ་ཐད། རྣམ་སྣང་དགོན་པ་ཟེར་གྱི་ཡོད་རེད། དེའི་ནང་སྐུ་རྣམ་པར་སྣང་མཛད་མཇལ་རྒྱུ་ཡོད་རེད། དགོན་པ་དེ་སྔ་མོ་དང་པོ་ད་ག་རང་འཇགས་བསྡད་ཡོད་རེད། ལོ་ངོ་1300་ལྷག་ལོ་རྒྱུས་ཡོད་ཟེར། ལྷ་འདུལ་ཡན་ལག་གཙུག་ལག་ཁང་གྲས་རེད། དགོན་པ་རྩ་ཆེན་པོ་ཞེ་དྲག་རེད། མ་ལིང་མཇལ་ཁ་ཐད། ལ་ང་ག་དེ་བལ་ཚེ་ཁ་ཁུ་ལྡིང་ལྷ་ཁང་ཟེར་གྱི་བཞག་རེད། དགོན་པ་འདི་གི་ཚུར་ཕྱོགས་ངོས་དགོན་པ་ངོས་ས་ཆ་ངོས་འདེབས་ཏེ་སྔ་མོ་དང་པོ་དང་པོ་མི་ཚང་ཐེམ་པ་ཅིག་ཡོད་ཟེར། མི་ཚང་དེའི་ཁྱིམ་ཚང་ནང་ལ་རྒྱུན་དུ་དེ་ལ་ང་ཚོའི་ཁྱིམ་ཚང་ནང་ལ་ར་དཀར་པོ་དེ་འདྲའི་ཁྱུ་ཅིག་ཧྲེ་སྡོད་ཀྱི་ཡོད་ཟེར་གྱི་འདུག་ར་དཀར་པོ་ཁྱུ་དེའི་དཀྱིལ་ལ་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་སྤྲུལ་པ་ཡིན་པའི་ར་མ་དཀར་པོ་ཅིག་ཡོད་ཟེར། ར་མ་དཀར་པོ་འདི་གས་ཨུ་རྒྱན་རིན་པོ་ཆེ་དེ་སྒང་གི་སྐུ་མཚམས་གནང་དུས། ཁོ་རང་ཐུགས་མཁྱེན་བྱས་ཉིན་ལྟར་དགོན་པ་ནས་མར་བབས་བྱས་ནས་ར་དེ་འུ་བུས་དེ་ཡར་ལ་གུ་རུ་རིན་པོ་ཆེ་ལ་ཕུལ་གར་འགྲོ་གི་ཡོད། ཟུར་ཁང་འདིའི་ནང་ལ། ལགས་སོ། ར་དེ་ཉིན་ལྟར་གུ་རུ་རིན་པོ་ཆེ་འོ་མ་ཕུལ་གར་ཕྱིན་པ་རེད་པ། ར་དེ་ཁྱུ་མང་པོའི་དཀྱིལ་ནས་ཕར་བརླག་འགྲོ་གི་ཡོད་ཟེར་གྱི་འདུག་ད་ཉི་མ་གཅིག་རབ་རྩེའི་སེམས་ལ་དོགས་པ་ཟ་བྱས་ནས་ར་འཚོ་མཁན་རབ་རྩེ་དེ་མི་ལས་དག་ག་ཅིག་ཡིན་ཟེར། ར་དེ་ཉིན་ལྟར་བརླག་འགྲོ་གི་ཨ་བསམ། སང་ཉིན་ཞོགས་པ་དེ་ར་དེ་རྐང་པ་དེ་ང་ཚོ་འདུག་ཚོའི་སྐུ་པོ་འདུག་ག་དེ་སྐུ་པོ་ཅིག་བྲོ་བ་ཅན་བཏང་བཞག་པ་ཡིན་ཟེར་འདུག་རྟགས་རྒྱབ་ཅན། ད་སང་ཉིན་ཉིན་གུང་ར་དེ་བརླག་དུས་ཙམ་པ་ཞོགས་པ་རབ་རྩེ་དེའི་སྐུ་པོ་རྒྱབ་བཞག་རེད་བ། ད་སྐུ་པོ་དེ་འདུག་སེ་མར་ལྡོག་ཡོང་དུས། ང་ཚོ་ཡར་འགྲོ་དུས་ལམ་ཁ་དེ་ནས་མར་བབས་བྱས་ནས་དེའི་སྒྲུབ་ཕུག་ནང་དེ་ར་དེ་གི་ད་ཁོ་རང་གི་འུ་བུས་དེ་ཡར་ལ་གུ་རུ་རིན་པོ་ཆེ་ལ་ཕུལ་གྱི་བསྡད་པ་རབ་རྩེ་ཏག་ཏག་དེ་སླེབས་པ་ཡིན་ཟེར་གྱི་འདུག་སྐུ་པོས་ལམ་ཁ་སྟོན་བྱས། ད་དེའི་སྒྲུབ་ཁང་ནང་དེ་ནས་དངོས་སུ་ཨུ་རྒྱན་རིན་པོ་ཆེའི་སྐུ་མཚམས་བསྡད་པ་ཁྲ་ཆེམ་མེ་མཇལ་བ་རེད་པ། ར་དང་ར་རྫི་བཅས་པས་གུ་རུ་རིན་པོ་ཆེ་དངོས་སུ་མཇལ་བྱས་ནས་ད་ལྕགས་ཕོ་བྱི་ནས་སངས་རྒྱས་པ་ཡིན་ཟེར་གྱི་འདུག་ད་ལྕགས་ཕོ་བྱིའི་སྒྲུབ་ཁང་རྩ་ཆེན་པོ་དེ་ང་ཚོ་མཇལ་རྒྱུ་འདུག་ག་དེ་གནས་སྒོ་འབྱེད་མཁན་དེ་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་སྤྲུལ་པ་ཡིན་པས་ར་མ་དཀར་པོ་དེ་དང་ར་རྫི་དེ་གས་གནས་སྒོ་ཕྱེས་པ་ཡིན་ཟེར་སྔ་མོ་དང་པོ་ལོ་རྒྱུས་དེ་འདྲས་བཞག་འདུག་ད་ང་ཚོ་སྒོ་ཡར་དུས་དེ་མཆོད་རྟེན་གཉིས་ཡོད་རེད། མཆོད་རྟེན་ཆུང་བ་དེ་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་སྤྲུལ་པ་ཡིན་པས་ར་མ་དཀར་པོའི་གདུང་རྟེན་རེད། མཆོད་རྟེན་ཆེ་དེ་ར་རྫིའི་གདུང་རྟེན་རེད། ར་དང་ར་རྫི་བཅས་པས་གུ་རུ་རིན་པོ་ཆེ་དངོས་སུ་མཇལ་བྱས་སྒྲུབ་ཕུག་དེ་ནས་སངས་རྒྱས་པ་རེད། ད་གནས་སྒོ་དེ་ཁོ་ན་ཉིད་ཕྱེས་པ་རེད། སྒྲུབ་ཕུག་དེ་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་སྒྲུབ་ཕུག་རེད། འོ་ད་སྐུ་ཞབས་ལགས་རྒྱབ་ལོགས་དེ་ཡོད་རེད། ཡར་འཛུལ་ཐལ། ལགས་སོ། ལགས་སོ།